Hello guys, welcome or welcome back to my channel. ཨ་ནི་དེ་རིང་ང་ཚོ་ག་འགྲོ་ཡིན་ལབ་ན་ཟུ་ཌིའོ་ལ་འཁྱམ་འཁྱམ་འགྲོ་ཡ་རེད། ཟུ་ཌིའོ་ལ་སེལ་འགྲོ་དེ་ཤེས་ལོ། ཟུ་ཌིའོ་ལ་སེལ་འགྲོ་དེ་ཤེས་ས་ཤི་ཡང་གི་ཡོད་ར། ཨིན་སི་ཊ་གྷ་རམ་ལ་མང་པོ་དཔེ་སླེབས་ཀྱི་འདུག་ས། ཨ་ནི་འདི་ལྟ་ག་འགྲོ་ཡ་ཡིན། དོ་བ་མི་འདུག་ལྟ་གོ་ར། 70% off འགྲོ་འདུག་ད་ནི་ནིའུ་ཡར་ལ་ཇན་ཨོ་ཕར་རེད་ཟེར་ཁ་ར་གོ་ར། ལྟ་ག་འགྲོ་གོ་ལ་ཐེ། ལྟ་ག་འགྲོ། ཨ་ནི་འདི་ག་ནང་ན་མ་ཤི་ནི་རང་ག་ལེ་ར་ཧང་གོ་རོ་ཅིག་ལྟ་གོ་སོང་ཟེར། ཨ་ནི་ཕ་ལ་ ཡག་པོ་དཔེ་རག་གི་འདུག་ལ་ཟེར་ན་ཨོ་ཕར་འགྲོ་ཡིན་ན་ད་ཇན་གོང་ཉུང་ཉུང་ལ་ཡག་པོ་རག་གི་རེད་ཟེར། ང་ཚོ་འདི་གཅིག་ལྟ་ག་འགྲོ་གོ་བསམ་སོང་། ཨོ་འདི་རང་རེད། ཨ་ནི་ང་ཚོ་ཡིན་འགྲོ་དུས་ལ་སོ། ཕ་ལ་ལས་གོ་ཕ་ལ་ཕྱི་ལོ་ལ་མོ་ཊ་ དུག་ལོག་ཞེ་པོ་སྙིང་རྗེ་མོ་འགྲོ་ཁྱོན་གོ་བསམ་སོང་། རང་ཅག་ཀོ་ར་གན་འདི་རང་ལས་རང་ཅག་འདི་མ་འདུག་མི་འདུག་ཨ་ཡ་ཡ། ཨ་ནི་ང་ཚོ་ཕར་འགྲོ་ནས་ཁྱེད་རང་ཚོ་ལ་སྟོན་གོ། ལ་སོ། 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 ཏོང་ཏོང་ང་ཏང་ཏང་ང་ཏང་ཏང་ཏང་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 ཏང་ཏང་ང་། ང་ཚོ་ལ་ད་ལྟ་ཡོད་ད། བ་ན་མེམ་ཐུག་ས་ནི་ང་ཚོ་ལ་མི་ས་ཡི་དེ་མི་ས། ཏང་ཟུ་ཌིའོ་ལས་སོ། ཟུ་ཌིའོ། ལྟ་གོ་ལ་ནང་ལོགས་ལ། ལོ་ད་ལེ། ཨ་ཡོ། ཧ། ཅ་ལག་མང་པོ་ཕུལ་འདུག་སྟེ། ཁྱེད་རང་དང་ང་ཚོ་གཉིས་ཊི་ཤར་འདི་ཉོས་ད་ཟེར། དེ། དེ་ཚོ་སྙིང་རྗེ་མོ་འདུག་ང་ཡང་དེ་སྙིང་རྗེ་མོ་མཐོང་སོང་། དེ་སྙིང་རྗེ་མོ་འདུག་ར། དེ་ཡང་སྙིང་རྗེ་མོ་འདུག་ར། ས། ཝའོ། ཁྱོད་ང་ཅི་སྟོན་མ་སོང་ན་དེ་ཞོར་ལྟ་གོ་ལ་ང་ཚོ། ཕར་ལས། ང་ཚོ་ཅ་ལག་ཉོ་ས་ཡིན། ཟུ་ཌིའོ་ལ་གོང་ཁེ་བ་རེད་ད། ཟུ་ཌིའོ་ཉོ་ན་ཡག་ཤོས་རེད་འདུག་ཧང་གོ་ད་ར་མ་སང་གོ་ཨེ་འདྲ་བཟོ་བཟོ་བཟོ་ཡག་པོ་ཅེ་མི་འདུག་སི་ལ་མེག་སི་ལ་ལྟ་གོ་འགྲོ་ཡ་ད། སི་ལ་མག་མག་ད་དུས་ཚོད་ལ་ན་འགྲོ་ཡ་ཡིན་ད། དགོང་དག་ཆ་འགྲོ་འདུག་ཡ། ཁ་ཉིན་གོང་ཚད་རེད་ལ་སོ། ཁ་ཉིན་ང་ཚོ་གོང་ཚད་རེད། གདོང་པ་གཙང་མ་འགྲོ་ཐུབ་མོ་རེད། ད་ང་ཚོ་གཉིས་ཀྱི་ཕའུན་ཌེ་ཤན་མང་པོ་བྱེད་གདོང་པ་ལ། ཕའུན་ཌེ་ཤན་འགྲོ་ཆུ་ཡོད་མ་འགྲོ་ཡ། ན་ན་ཨེ་ནི་མ་ད་ནང་ལ་ད་ག་སེ་ཨེ་འདྲ་བྱེད་ན། ཆུང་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 སྤྲད་ཟེར་མང་པོ་བྱས། ཤེས་འདུག་ག་ཅིག་མི་འདུག་མ་ཤེས་ནས་ཟུ་ཌིའོ་ག་ཅིག་ད་ག་ཅིག་ཕའུན་ཌེ་ཤན་འགྲོ་ཕྱིན་འདུག་འདི་ཡག་པོ་མི་འདུག་ཟུ་ཌིའོ་ག་ཅིག་ད་ལམ་ག་ཅིག་དང་ནས་ག་ཅིག་ཡག་པོ་ཞིག་དེ་ཡོད་རེད། མོ་ཊ་རག་ས་ར། ཨ་ནི་ད་ལྟ་ང་ཚོ་མེག་སི་ལ་འགྲོ་དགོས་བསམ་སོང་། ཧང་གོ་ཅིག་ལྟ་དགོས་བསམ་སོང་། ད་འོ་འདི་ཁོ་ལ་བཀའ་ད་ལ་ཡིན། ཧང་གོ་ལ་ན་ད་ཅ་པལ་འགྲོ། ཅ་པལ་ལ་ན་ད་ཁ་ཤང་མ་སེན་ཌལ་དང་ཁ་ཅིག་ཁ་ཅིག་གོན་ཨེ་འགྲོ་ཡ་ར་ཕྱུ་པ་བ་ལ་ལེན་པོ་ཡོད་གི་རོ་ཅིག་ལྟ་དགོས་བསམ་སོང་། ཨ་ནི་ང་ཚོ་ཕར་ལ་སླེབས་ནས་ཐུག་གོ། ད་ད། ཡ་ཡ། ཁ་ང་ཚོ་འགྲོ་དེ་རེད། ཡག་པོ་རག་སེ། Oh, that's not bad. Not bad. དེ་ཡོད་རེད་མེག་སི་ལ། ཁྱོད་དེ་ཤེས་རྒྱུ། ཨུ་ཧུ། ཅ་ལག་ལྟ་གོ་ར། ཧང་གོ་ལྟ་གོ་ཧང་གོ། མ་ཕ་ལར་རེད། ངས་གཞན་ད་གཞན་པ་མི་འདུག་ཡག་པོ་རོ། དོ་ཉོ་དོ་ཉོ་དོ་ས་ང་ཏི་ས། གཞན་པ་ཅིག་ཕུལ་དགོས་ས། ཤི་ད་ཧང་གོ་དོ་ཉོ་དོ་ཉོ་དོ་ཡ། དེ་རང་རེད་ད་ཡག་ཤོས། སའི་ཛི་དེ་རང་ཆེ་ཤོས་ཡིན་ས་རེད། ད་ང་ཚོ་ཉོ་ས་ཡིན། དེ་ནི་ཅ་པལ་རོ་ཉོ་ན་ཕ་གི་སིལ་གུ་རི་དེ་བ་ནས་རང་ཉོ་ནས་ལེན་འོ་རེད་དོ། ཡིན་ན་འགྲིག་ས་དེ་ཡག་པོ་རང་ར། ད་ཅིག་ནི་ད་ཡག་ག་འདུག་ཨ་ནི་ད་འགྲོ་གི་ཡོད་རང་ཅག་ཡོ་གོ་ན་སོ། ད་ཅིག་ནི་ཧང་གོ་འགྲོ་ད་ར་ཧང་གོ་བྱེད་ས་ད་གིག་འགྲོ་དྲི་མ་བཟོ་ར་ཅིག་འདུག་ང་རེ་ཕ་ར་ད། ཤི་རུ་ཟིས། ད་ང་ཚོ་འགྲོ་ཡོད་རང་ཅག་འགྲོ་འདོད་འདུག་འགྲོ་འདོད་འདུག་གོ་ལ་འགྲོ་འདོད་འདུག་འགྲོ་འདོད་འདུག་ང་ནས་ད་ཡ། ད་ང་ཚོ་ད་ལྟ་ཁ་ལག་ཟ་ག་སླེབས་འདུག་ཁ་ལག་ཟ་ག་ད་ཆུ་ཡང་ང་ག་འགྲོ་སོ་ཡང་ཅོ་མེན་ཟ་ག་སོང་ཅོ་མེན། ཅོ་མེན་ང་ནི་བྱས་ཡོད། གཞན་ལེན་ག་འགྲོ་ནི་ལས། ཝའོ། གྲོ་ཏོ་ཟས་ཉན་པ། ས་ས་ཁ་ལག་ཞིམ་པོ་བྱུང་སོང་། ད་ཁ་ལག་ཟ་ནས་ཐང་ཆད་འདུག་ད། ད་ང་ག་འདྲ་གཙང་མ་ཞིག་ཟ་འདུག་ད་ཡིན་ན་ང་ཚོ་ནི་ད་རྐང་ལ་སླེབས་སོང་། ཨང་ཅག་སླེབས་སོང་། པྲ་ཇཱ་པ་ཏི་གོ་ཏ་མི་ཧོ་སི་ཊེལ། ད་ང་ཚོ་སླེབས་སོང་ཟེར་ར་ད་ང་ཚོ། སྐྱིད་མོ་ཉིན་མོ་མགྱོགས་པོ་རྫོགས་ཀྱི་འདུག་ཅི། སང་ཉིན་གུང་སེང་རེད་ལེ། སང་གུང་སེང་རོགས་ཞིག་ང་ཚོ་དེ་རིང་ཨའུ་ཊིང་ཆུ་ཚོད་8་པ་དེ། དེ་ང་དེ་རིང་ག་ཡིན། ཊའིཊ་དེ་དུག་ལོག་སྤྲོད་ཡིན། འདི་ཡག་པོ་འདུག་ཨེ། གཞན་པ་ཞིག་འདུག་ང་འདི་སྔོན་པོ་དེ། སྔོན་པོ་དེ། ཚ་ལ་དེ་གི་འདུག་ཡ། དུག་ལོག་དཀར་པོ་གང་ལ། འདི་ཡག་པོ་འདུག་ང་ཚོ་འདི་ཡི་གི་སི་ཏན་འདི་ང་ཚོ་ཨ་ཅེ་beauty secret རེད། ཨ་ནི་ཞིག་རེད། མ་ཨ་ནི། ད་ཨེཌ་ག་ཅིག་དེ་ཞེས་དེ་དྲི་མ་སེམས་མེད། ཁྱེད་རང་ང་ཚོ་སྐད་གྲགས་ཆེན་པོ་ཞིག་རེད། skin care routine དྲན་ན། Skin care routine. ཨ་ནི་ཡ། Blackheads ག་འདྲ་སྟོན་གྱི་ང་ཚོ་ཧ་གོ་གི། འདི་དང་འདི་སི་ལེ་ཊེབ་དེ་གཏུབ་ར། སག་སག་བྱེད་ཀྱི། ཡིག་མ་ཆད་པ་ཞིག་ཡོད། ཧོ་ཡིག་ཆེ་གི་རེད། ཨེ་འདྲ་བྱེད་མེད་པ་དགོངས་པ་དང་ད་ཨེ་འདྲ་བྱེད་ན་སོ་ཆ་དེ། ང་ཚོ་ཨོ་ཌི་ཡེན་སི་ལྐུགས་པ་ཡོད་མ་རེད་ད། ང་ཚོ་ཨོ་ཌི་ཡེན་སི་སྤྱང་པོ་ཞིག་ཡོད་རེད། ཡོད་རེད་ད་ཝེ་ད། Yeah, okay, guys, bye bye. དེ་གམ་ན་ཡོད་བི་ལོག་ལ་དེ་རིང་ག་ཅིག